ཁང་དེ་ལ་ཐག་གྲི་ཟེར་རེད། ལགས་འོང་ཐག་གྲི། ཨ་ནི་དེ་ལ་ད་ག་ད་རྟ། དེ་ལ་རྟ་ལབ་རེད། དེ་ལ་གནས་ལབ་རེད། ད་དེ་རྒྱུ་རེད་བ་ལ། འདི་ནི་གནམ་གྲི་ལབ་རེད། དེ་ལ་རྒྱུ་གྲི་ལབ་རེད། རྒྱུ་གྲི་ས་དེ་ལ་རྒྱུ་གྲི། འདི་རྐང་ཐབ་རེད། ད་རྐང་པ་ཆ་ཚི་རེད། དེ་ལ་ཨ་ནི་སྤུན་ཟླ་བླུགས་ས་དེ་ལ་འདི་རེད་ལ་ག་རེ་ཟ། སྒྲོམ་བུ། དེ་ལ་སྤུན་ཉོ་ལབ་རེད་ལ། སྤུན་ཉོ་ལབ་རེད། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བདེ་སྐྱིད་གླིང་ས་གནས་བོད་མིའི་གཞིས་ཆགས་ཀྱི་ཨ་ནི་པང་གདན་བཟོ་གྲྭ་དེ་ལ་བཅར་བཞིན་ཡོད། ཐེངས་འདིའི་ང་ཚོའི་ཨ་ནི་བདེ་སྐྱིད་གླིང་ས་གནས་བོད་མིའི་ནི་ལག་ཤེས་བཟོ་གྲྭའི་ནང་གི་པང་གདན་སྐོར་ནས་ཨ་ནི་ཅིག་པང་གདན་བཟོ་ལས་སྐོར་ནས་ཅིག་བཅར་འདྲི་ཞུ་ཡི་ཡིན། ཐེངས་འདིའི་ང་ཚོའི་ཨ་ནི་པང་གདན་བཟོ་གྲྭ་དེའི་ཨ་ནི་འགན་འཛིན་རྒན་ཟླ་བ་གྲགས་པ་ལགས་དེ་ལ་བཅར་འདྲི་ཞུ་ཡི་ཡིན། ཨ་ནི་རྒན་ཟླ་བ་གྲགས་པ་ལགས། སྤྱིར་བཏང་དེ་པང་གདན་བཟོ་གྲྭ་དེ་ད་བདེ་སྐྱིད་གླིང་ལག་ཤེས་བཟོ་གྲྭ་ལབ་རེད་བ། དེ་ག་དུས་འགོ་བཙུགས་ཡིན་ན། དེ་ཐོག་མ་ང་རང་ཚོ་1983་ལོ་ལ་ཡ་འདུག་བྱས། བོད་གཞུང་ནང་ནས་ཅིག་མདུན་མ་དཀའ་ངལ་ཡོང་། བོད་པའི་རིག་གཞུང་འདི་རྩ་ཆེན་པོ་རེད། དེ་ཚོ་པང་གདན་ལ་དེ་ཚོ་བཙན་བྱོལ་ནང་དར་ཁྱབ་ཆེན་པོ་བཏང་ཡ་ཆེད་དུ་འགོ་བཙུགས་དགོས་རེད། འདུག་སྐབས་ཕེབས་ནས་རྒྱ་གར་གཞུང་གི་མཉམ་དུ་ཕྱག་རོགས་གནང་ནས་ཐོག་མར་ང་རང་ཚོ་དེའི་བཟོ་གྲྭ་ལ་ཡང་མ་རྩ་མ་བཟུང་ནས་འབུམ་གཉིས་གསུམ་ཅིག་ལས་ཡོད་མ་རེད། དེའི་སྐབས་ལ་ཡང་ལས་མི་གིས་10་15་བྱས། ག་ལེ་ག་ལེ་ག་ལེ་ཡར་འཕེལ་རྒྱས་བྱས་ནས་ལས་མི་20་30་དེ་འདྲ་ཡོང་། ཨ་ནི་པང་གདན་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། གང་ལྟར་ཆ་ལ་ཡིན་ནའི་དཔལ་འབྱོར་ཐད་ལ་ཡང་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ལས། ད་དེ་བཟོ་གྲྭ་ཅིག་བརྒྱུད་བྱས་ཨ་ནི་གཞིས་ཆགས་ཀྱི་ཨ་ནི་མི་མང་ཡིན་ན་ད་གཞིས་མི་ཁོངས་གཏོགས་ཀྱི་མི་མང་དེ་ཚོ་ལ་ཅིག་ལས་ཀ་ཡིན་ན་གང་ཅིའི་ཐོག་ནས་ཅིག་དེ་ཐུགས་ཕན་ཆེན་པོ་ཅིག་གསོས་ཡོད་ས་རེད། བཟོ་གྲྭ་དེ་བརྒྱུད་བྱས། དེ་ནས་བཟོ་གྲྭ་དེ་སྤྱིར་བཏང་ཡོང་འབབ་འགྲོ་དེ་ག་ཚོད་ཟིན་ན་ཁེ་སྤོགས་འགྲོ་དེ་ལོ་གཅིག་ནང་ལོ། ད་ལྟའི་ཆ་ལ་ཡིན་ན་ཏིས་ཡོང་འབབ་ཉུང་འགྲོ་དེ། ལས་མིའི་ཆ་ལ་ཡིན་ནའི་ལས་མི་17་བྱས་པང་གདན་འཐག་མཁན། འདི་ང་ཁོ་ན་ཚོ་ཡང་དགུན་ཁ་མང་ཆེ་ཆེ་ཚོང་ལ་འགྲོ་དགོས། ཟླ་བ་བཞི། ཟླ་བ་བཞི་ཚོང་འགྲོ་དུས་ང་ཚོ་ལས་མི་བཙུགས་ཏེ་བསྡད་མཁན་གསུམ་བཞི་ལས་ཡོད་མ་རེད། དེ་སོང་ཙང་ཟླ་བ་བཞི་དེ་ཚོ་ཡང་མར་གླ་གསབ་བྱེད་དུས་ཙམ་པ། ང་རང་ཚོ་གླ་དེ་སྤྱིར་བཏང་ཡིན་ན་ཁོ་རང་ཚོ་ཉི་མའི་རྩིས་གཞི་མ་རེད། པང་གདན་ག་ཚོད་འཐག་པ་དེ་རྣམ་པ་རེ་རེ་ཚད་ཅིག་ཡོད་རེད་པ། ད་ག་རང་རག་གི་རེད། ནང་ལྟར་ཅག་ཡོང་འབབ་ཐད་ལ་ཡ་གྱོང་མེད་པ་ཅིག་ཡོད། ད་ལྟ་བཟོ་གྲྭ་དེ་ན་ཡུན་རིང་ཤོས་འགྲོ་དེ་ད་ཕྱག་ལས་གནང་མཁན་འགྲོ་ག་ཚོད་ཟིན་ན་ད་པང་གདན་ ཡུན་རིང་ཤོས་ང་རང་ཚོ་རྒན་ལགས་རྣམ་པ་གསུམ་བྱས། བགྲེས་སོང་ང་རང་ཚོ་ཨ་ཅག་ལགས་ཨ་མ་ལགས་བཞུགས་རེད་པ། ཁོང་ཚོ་བཞི་ལྔ་ཅིག་ཡོད་རེད། ད་དེ་འགོ་བཙུགས་དུས་1983་ནས་ད་ལྟ་བར་དུ་བརྩིས་ན་ཕལ་ཆེར་ལོ་36་དེ་འདྲ་མི་ཚེ་སྐོར་ད་ག་བཟོ་གྲྭའི་ནང་ཞབས་ཕྱི་ཞུས་བསྡད་ཡོད། རྒན་ལགས་རྣམ་པ་གསུམ་འགྲོ་ཆ་མཚོན་ན་དེའི་བཟོ་གྲྭ་དེ་ཐོག་མར་འགོ་བཙུགས་པའི་ནས་བྱས་ད་ལྟ་བར་དུ་ཨ་ནི་དེ་ཕྱག་ལས་གནང་བཞིན་པའི་སྒང་ལ་རེད། དེ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་པང་གདན་ལབ་ཡ་ད་དེ་གཙོ་སྐྱོང་གཙོ་བོ་དེ་ད་རྒན་ལགས་རྣམ་པ་གསུམ་གྱིས་བཞེས་བསྡད་ཡོད་རེད། ཨ་ནི་རྒན་ལགས་ཐོག་མར་དེ་ཅིག་ཕྱག་ལས་གནང་ཡ་དེ་ཐོག་མར་འགོ་བཙུགས་ནས་བྱས་ད་དེ་ཕྱག་ལས་གནང་ཞུ་རོགས། དེ་ནི་དགེ་རྒན་བྱས་ནས་ད་ལོ་ག་ཚོད་ཕྱིན་ན་དེ་པང་གདན་ག་ཅིག་ལོ་20་ཙམ་འགྲོ་ཡིན། ལགས། ཨ་ནི་རྒན་ལགས་འགྲོ་ཆ་མཚོན་ན་ལོ་ག་ཚོད་ཕྱིན་ན། ང་91་ལོ་ནས་བྱས་དགེ་རྒན། ལོ་91་ལོ་ནས་ཅིག་དགེ་རྒན་གནང་བསྡད་ཡོད་ར། ཨ་ནི་རྒན་ལགས་འགྲོ་ཆ་མཚོན་ན། འོ་ད་84་ལོ་ནས་བཙུགས་རེད། ཨ་ནི་རྒན་ལགས་ཆགས་ཡ་94་ལྟེ་བ་ནས་ད་ལོ། དེ་འདི་བཟོ་གྲྭ་འདི་ན་པང་གདན་འཐག་ཡ་གཅིག་པུ་མ་ཡིན་པ་བྱས་པང་གདན་གྱི་རིག་གནས་བཟོ་ལས་འདི་བསླབ་ཡ་དེ་འདྲ་གནང་གི་ཡོད་ན་དེ་ལ། ཨོ་བསླབ་ཀྱི་ཡོད་རེད། ལོ་ཆུང་ཆུང་སུ་ཡོང་བ་ཡིན་ནའི་ཁོ་རང་ཚོ་སྦྱང་འདོད་སུ་ཡོད་པ་ཡིན་ན་ང་རང་ཚོ་ཁྱབ་བསྒྲགས་བྱས་ནས་སྦྱང་། ཁོ་རང་སྦྱངས་ནས་པང་གདན་འཐག་གི་ཟེར་ན་འཐག་ཡ་སྤྲད་དགོས་རེད། ཨ་ནི་སོ་སོ་ནང་ལ་ཁྱེར་ནས་ཡང་འཐག་གི་ཟེར་ནས་ང་རང་ཚོ་གླ་ཆ་རྩིས་སྤྲད་ནས་ཁོ་རང་ཚོ་གང་ལྟར་པང་གདན་འདི་ཅིག་མུ་མཐུད་ནས་ཡོང་ཡ་བོད་པའི་རིག་གཞུང་རྩ་ཆེན་པོ་ཞིག་ཡིན་དུས། འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ནང་ལོགས་བདེ་སྐྱིད་གླིང་གཞིས་ཆགས་ཀྱི་གཞིས་མི་གཅིག་པུ་རེད་པས། ཡང་མིན་ན་ཡང་ཕྱི་ལོགས་ཀྱི་མི་དེ་འདྲས་དེ་མཉམ་ཞུགས་བྱེད་ཆོག་ཡོད་ན། ད་ལྟའི་རྩིས་གཞི་ལ་ཡ་ཕྱི་ལོགས་ནས་མི་ཁ་ཤས་དེ་པ་ལ་མནའ་མ་སླེབས་ཕྱག་ལས་གནང་མཁན་བཞི་ལྔ་ཅིག་ཡོད་རེད། འོན་ཏེ་སྦྱང་འདོད་ཡོད་པ་ཡིན་ན་ང་རང་ཚོས་སུ་ལ་ཡིན་ནའི་བསླབ་ཀྱི་ཡོད་རེད། ལགས་སོ། ད་ལྟའི་ཆ་ལ་དེ་ན་གཞོན་སྐྱེས་དེ་འདྲས་སྦྱང་མཁན་དེ་འདྲས་ཡོད་ན། ད་ལྟའི་ཆ་ལ་སྦྱང་མཁན་མེད། ད་ཁོ་རང་ཤེས་ནས་གཞོན་སྐྱེས་པ་ལྔ་དྲུག་ཅིག་ཡོད། ཁོ་རང་ཚོས་མུ་མཐུད་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འགན་འཛིན་གྱིས་ཞུ་ཡ་ལ་དེ་ལ་གཞོན་སྐྱེས་དེ་ཚོ་ཡིན་ན་ཡང་དེ་ཅིག་པང་གདན་གྱི་ཅིག་ལག་འཐག་བྱེད་ཡ་གི་ཅིག་སྦྱང་ཡ་ཡོད་རེད་ལབ་ནས་གོ་སྐབས་ཅིག་ཡོད་རེད། འདི་བར་དུ་དེ་གཞོན་སྐྱེས་དེ་ཚོ་ལ་ཅིག་ད་པང་གདན་དང་པོ་བསླབ་དུས་ཙམ་པ་ཅིག་དཀའ་ཁག་འགྲོ་ག་འཕྲད་དེ་ན་དཀའ་ངལ་འགྲོ་ཅིག་དང་པོ་ཁྲིད་དུས་ཙམ་པ། ང་ཚོའི་ལོ་ཙཱའི་གྲབས་དེ་ཚོ་ད་འདུག་སེ་པང་གདན་འཐག་མ་ཤེས། དེང་སང་ཡང་གཞོན་སྐྱེས་ཀྱིས་དོ་སྣང་བྱེད་ཀྱི་མི་འདུག་དེ་ལའང་། ཨ་ནི་ཐོག་མའི་ཆ་ལ་སོ་སོ་ཨ་ནི་ཅིག་པང་གདན་སྦྱང་ཡ་དང་པང་གདན་འཐག་ཡ་ལག་འཐག་བྱ་ཡ་དེ་པང་གདན་འཐག་ཡ་དེ་དང་པོ་ག་ནས་སྦྱངས་ཡིན་ན། རྒན་ལགས་ག་ནས་སྦྱངས་ཡིན་ན། ད་ག་རང་ནས་སྦྱང་རྒྱུ་ཡིན་ལ། དང་པོ་ང་ཚོ་ཕར་ཕྱོགས་ཚུར་ཕྱོགས་ཨ་ནི་རུམ་མདའ་འཐག་མཁན་ཡོད་རེད། ཕར་ཕྱོགས་ལ་རུམ་མདའ་འཐག་མཁན་ཡིན་ལ། ཨ་ནི་རུམ་མདའ་དེ་བྱེད་བྱེད་ལ་ཕར་འཐག་མཁན་མ་རག་འདུག་སེ་ལུས་བྱས་ནས་ཨ་ནི་དེའི་ནང་དེ་ལ་ཨ་ནི་དང་པོ་ང་ཚོ་བསྟན་ཡོད་རེད། ཡ་དྲ་ཡ་དྲ་ལ་ངས་འཐག་ཡ་ཅིག་འོ་འདི་ཡ་དྲ་འཐག་བྱས་འདི་ནང་ཡ་དྲ་འཐག་ནས་ཚུད་དེ། ཨ་ནི་རྗེས་ལ་ཡ་དྲ་དེ་ཕར་བན་བྱས་ནས་ཨ་ནི་པང་གདན་འཐག་ཡི་ནང་ལ་ཚུད། ཨ་ནི་རྒན་ལགས་འདྲ་ཆ་མཚོན་ན་ཐོག་མ་དེ་སོ་སོ་ཅིག་ནང་ནས་ཤེས་རྒྱུ་རེད་པས། ཡང་མིན་ན་དེ་སླེབས་བྱས་ཅིག་ཤེས་རྒྱུ་རེད་ན། ནང་ནས་ད་སྔོན་མ་ང་ཚོ་འབྲུག་ནས་ཡོང་དུས་ནས་ཏིས་ཤེས་ཀྱི་ཡོད་ཤེས་ཡ་ད། དེ་ནས་ད་ང་ཚོ་དེ་གཞིས་ཆགས་ཚུགས་ནས་ད་བཟོ་གྲྭ་འཚོ་བ་སྐྱེལ་ས་འགྲོ་ད་བཟོ་གྲྭ་ར་འོ་དེ་བྱས་ད་བཟོ་གྲྭའི་ནང་འཛུལ་ནས་པང་གདན་འཐག་ཡ་ལབ་ཀྱིན་དུས་ཡང་བཟོ་གྲྭ་སླེབས་ནས་ཡང་བསླབ་ཡིན་ལགས། དེ་སྔོན་ལ་ད་ང་ཚོ་ཡང་པང་གདན་འཐག་མེད་ལ་ཡང་འབྲུག་པའི་ཀོ་འདྲ་པོ་འདྲ་འཐག་གི་ཡོད། ཨ་ནི་རྒན་ལགས་ཆ་མཚོན་ན་ཐོག་མ་དེ་ག་དུས་པང་གདན་འཐག་ཡ་དེ་ཐོག་མ་ག་དུས་སྦྱངས་ཡིན་ན། ཐོག་མ་ད་ལྟ་ཁོ་གཉིས་ཀྱི་ལབ་མཁན་ད་ག་རང་རེད་ལ། སྔོན་མ་ནས་ཏིས་ཏིས་ཤེས། སྔོན་མ་ད་དེ་ཡ་དྲ་ལབ་མཁན་དེ་ཏིས་ཏིས་ཤེས་ཀྱི་ཡོད། འབྲུག་ནས་ཡོང་དུས་ནི་དེ་སླེབས་ནས་ནི་འཚོ་བ་སྐྱེལ་ས་འགྲོ་དེ་ད་ག་རང་འཐག་འཐག་ལས་རང་ཡིན་པ་སོང་ཙང་དེ་པང་གདན་དེ་དེ་སླེབས་ནས་སྦྱང་རྒྱུ་རེད། 1983ལོ་དེ་ཁབ་གསར་པ་འགོ་བཙུགས་པ་བྱས། དེ་ནས་བྱས་ད་ལག་འཐག་རང་ང་ལ་འགྲོ་བསྡད་རོགས་དེ། རེད། འཐག་རང་དམིགས་བསལ་ད་ག་ལག་པ་རང་གིས་འཐག་བསྡད་ར། ད་འདི་ནང་ལོགས་ནས་ད་པང་གདན་གྱི་ད་སྣམ་བུ་ཡིན་ན་འདྲ་རྒྱུ་ཆ་དེ། རྒྱུ་ཆ་དེ་ག་ནས་མཁོ་སྒྲུབ་བྱས་ཡོད་ན་དེ། ང་ཚོ་རྒྱུ་ཆ་དེ་ད་གཙོ་བོ་ལུ་དྷི་ཡ་ན་རང་ནས་ལེན་དགོས་རེད། བལ་རང་བྱས་མི་སྒེར་གཅིག་བལ་གྱི་བཟོ་གྲྭ་ཡོད་དུས་ཙམ་པ། འདི་ཚོན་ཁྲ་ག་རེ་རྒྱག་དགོས་ཡོད་མེད་དེ་ང་རང་ཚོ་འདུག་བྱས་མ། ཁོ་རང་ཚོ་ཚོན་ཁྲ་འདི་དང་འདི་དགོས་ཟེར་ཏེ་དུས་ཚོད་དུས་ཚོད་རག་ཡོང་གི་རེད། དེ་ད་དེ་སྐུད་པ་དེ་དང་སྐུད་པ་དེ་ལ་ད་ག་རེ་ཟེར་རེད། སྐུད་པ་དེ་དང་སྤུན་མདོག་དེ་གཉིས་ཆ་ལུ་དྷི་ཡ་ན་རང་ནས་བཟོ་ལུ་དྷི་ཡ་ན་རང་རེད། དེ་ནས་ད་ལྟ་པང་གདན་འདི་ཚོ་ད་མར་འཐག་ཚར་རྗེས་ལ་ད་འདི་ཕྱིར་འདྲེན་འགྲོ་དེ་གཙོ་བོ་དེ་ག་བྱེད་དགོས། རྒྱ་གར་རྒྱལ་ཡོངས་ཁོ་རང་བྱེད་དགོས་རེད། རྒྱ་གར་རྒྱལ་ཡོངས། ཨ་ནི་གོ་ཐོས་ལ་བྱུང་ན་འདི་ཡང་ད་བཟོ་གྲྭ་འདིའི་པང་གདན་དེ་ནི་བོད་ནང་གི་ཨ་ནི་བོད་མི་ཁ་ཤས་ཀྱིས་འདི་ལ་ཅིག་དགའ་མོས་ལབ་ན་ཅིག་དང་དོད་འགྲོ་ཤུགས་ཆེན་པོ་བྱེད་དེ་མངགས་ནི་ཡིན་དེ་དེ་འདྲ་ཡོད་གསུང་གི་འདུག་རེད་རེད། དེ་འདྲས་ཅིག་བྱུང་ཡོད་ན། ང་རང་ཚོ་བདེ་སྐྱིད་གླིང་གི་པང་གདན་ད་བོད་ཕྱི་ནང་གཉིས་ལ་ཡ་ཅིག་སྐད་གྲགས་ཆོད་བསྡད་པ་ཅིག་སྤྱིར་བཏང་ང་རང་ཚོ་པང་གདན་འདི་ལྷོ་ཁ་ཁུལ་ནས་དར་གོ་ར། པང་གདན་སྣམ་བུ་འདི་དེ་ཕྱག་ལས་གནང་མཁན་མང་ཆེ་ཅིག་ལྷོ་ཁ་ནས་རེད། འབྲེལ་ཡོད་རྒན་ལགས་ཁོང་ཚོ། དེ་ཡིན་དུས་པང་གདན་ད་ལྟ་སྟབས་སྤུས་དག་པོ་ཡག་ཤོས་ལག་ཁ་རང་གིས་འཐག་པ་དེ་རེད་བ། ཨོར་གེ་ནིག་ཟེར་གོ་རེད་བ། དེ་བོད་ལ་ཡིན་ནའི་ད་ལྟ་ཅིག་མིང་ཡོད་བསྡད་པ་ཅིག་བདེ་སྐྱིད་གླིང་པང་གདན་ཟེར་དུས་མི་དེ་ཚོ་ཅིག་དགའ་པོ་བྱས་ཅིག་ད་ལྟ་མིང་ཡོད་དེ་ཡོད་བཞིན་མེད། ལགས་སོ། དེ་ནས་ད་ལྟ་ཡང་ཉེ་ཆར་ཅིག་ནས་ད་དེ་བཟོ་གྲྭ་དེ་གི་ཡང་འཕྲུལ་ཆས་རང་ཐོག་ནས་ཅིག་ཡང་འཕྲུལ་ཆས་ཀྱི་འཐག་ཡ་གི་ད་འཕྲུལ་ཆས་གསར་པ་ཅིག་ལེན་ཡོད་ལན་དེ་འདྲ་ཅིག་གོ་ཐོས་བྱུང་། དེའི་སྐོར་ནས་ཅིག་འཕྲུལ་ཆས་དེ་ད་གཙོ་བོ་འདི་རེད། ང་རང་ཚོ་ནང་སྲིད་ཀྱི་ད་ལྟ་ཡར་མར་USS་བརྒྱུད་ནས་ད་མ་འོངས་པ་ང་རང་ཚོ་ལས་མི་ཉུང་རུ་ཉུང་འགྲོ་གི་ཡོད་པ་དེ་ད་ཚང་མས་མཁྱེན་གྱི་མ་རེད་པ། ག་པར་ཡིན་ནའི་ང་ཚོ་ལག་ཤེས་བཟོ་གྲྭ་མང་ཆེ་ཅིག་སྒོ་བརྒྱབ་འགྲོ་གི་རེད། ལས་མི་ཉུང་ཉུང་འགྲོ། མང་ཆེ་ཅིག་དགུན་ཚོང་འགྲོ་ཡ་དང་དེ་འདྲས་དང་ཕལ་ཆེར་ཅིག་ཕྱི་རྒྱལ་འགྲོ་གི་རེད་གཞོན་སྐྱེས། དེ་ཡིན་དུས་མ་འོངས་པ་ཅིག་རྒྱུན་འཁྱོངས་ཡོང་ཡ་ཆེད་དུ་ཡ་ཨ་ནི་པང་གདན་གྱི་ཅིག་འཕྲུལ་ཆས་འདི་ལེགས་གྲུབ་ཅིག་བྱུང་བ་ཡིན་ན། གཞུག་མ་ལས་མི་མེད་པ་ཡིན་ན་ཡང་འཕྲུལ་ཆས་ཐོག་ནས་པང་གདན་རྒྱུན་འཁྱོངས་མེད་པ་ཅིག་ཐོན་ཡ་འདི་འདྲས་ཅིག་འཆར་གཞི་འདྲ་བོ་ཅིག་རེད། ཨ་ལས་ད་འདི་གལ་སྲིད་ཡང་ད་ལྟ་བར་དུ་བོད་ནང་ཡིན་ན་ད་བོད་ཕྱི་ནང་གཉིས་སུ་བོད་མི་དེ་ཚོ་ད་ལྡེ་ར་ལྡུན་དང་རང་བདེ་སྐྱིད་གླིང་གི་བཟོ་གྲྭས་བསྐྲུན་བཞག་རྒྱུ་པང་གདན་དེ་ལ་དགའ་མོས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། གཅིག་ནས་འདི་ལག་འཐག་ཡིན་ཙང་ཅིག་ཤུགས་ཆེན་པོ་ཞིག་ད་དགའ་མོས་བྱེད་དགོས་རྒྱུ་མཚན་གཙོ་བོ་ཅིག་འདི་རེད་མཐོང་གི་འདུག་ད་རྒན་ལགས་འདྲ་ཆ་མཚོན་ན་འདི་འཕྲུལ་ཆས་དེ་བཟོས་ནས་དགེ་དང་སྐྱོན་ག་རེ་ན། གཅིག་ནས་ད་འཕྲུལ་ཆས་དེ་མགྱོགས་པོ་འདྲ་འཐག་ཐུབ་རེད། ཡིན་ནའི་འདི་ལ་ཡང་རྒྱུ་ཆ་དང་གང་ཅིའི་ཐོག་ནས་ཁོ་ཅིག་དུས་ཉམས་ཡག་གི་ཅིག་རྒྱུ་རུ་ཆགས་མ་རེད་པས། འཕྲུལ་ཆས་འདི་ཡིན་མིན་ད་ཅིག་ང་རང་ཚོས་ད་ལྟ་མ་བཟོས་པའི་སྔོན་ལ་པང་གདན་ང་རང་ཚོས་ནམ་རྒྱུན་ལག་འཐག་འཐག་ཡ་རང་ལ་ལྟ་ནས་བརྟག་དཔྱད་ཞེ་པོ་བྱས་ནས་བཟོས། ད་གཅིག་པ་གཅིག་རྐྱང་སྟོན་གྱི་ཡིན། ཡིན་ནའི་འདི་ལ་ཡང་དཀའ་ངལ་ཅིག་རང་བཞིན་འཕྲད་ཀྱི་རེད་བ། འཕྲུལ་ཆས་དང་ལག་ཁས། ལག་ཁས་འཐག་པ་ཡིན་ན་ཁོ་དམ་པོ་བྱས་མཁྲེགས་པོ་ཡག་པོ་ཡོང་གི་རེད། འཕྲུལ་ཆས་འཐག་རྒྱུ་འདི་བེད་སྤྱོད་མང་པོ་བཏང་ཡར་མར་ཐེངས་མ་མང་པོ་བཀྲུས་སོང་ན་ཁོ་རང་བཞིན་གྱིས་ལུག་འགྲོ་ཡ་དང་ཅིག་མཉེན་པོ་ཆགས་བསྡད་ཡ། བཟོ་ལྟ་ལུག་འགྲོ་ཡ་ཅིག་དེ་འདྲའི་འགྲོ་གནད་འགག་རེད་ཤག་ད་དེ་འཕྲུལ་ཆས་དེ་གསར་པ་སླེབས་ནས་བྱས་ཡ་དེ་ལག་འཐག་དེ་རང་བཞིན་གྱིས་མེད་པ་ཆགས་ཡ་དེ་འདྲ་མ་རེད་བ། དེ་ཡོད་མ་རྒྱུན་མཐུད་ནས་ད་རང་ ལག་འཐག་དེ་ཚོ་མུ་མཐུད་ནས་རྙིང་པ་འདུག་འདུག་མ་དགོངས་པ་ཞུ་གི་ཞུ་གི་གནང་། འབྲེལ་ཡོད་ཕེབས་པ་ཡིན་ན་གསར་པ་ལ་ཡང་རྒྱུན་འཁྱོངས་མེད་པ་བསླབ་གི་བསླབ་གི་བསླབ་གི་བྱས་དུས་བླང་བྱ་གནས་དགོས་ཡ་གལ་ཆེན་པོ་ཞེ་པོ་འདི་ང་ཚོས་གནས་ཡག་གི་འབད་བརྩོན་ད་ལྟ་བྱས་ཏེ་བྱེད་བཞིན་པ་ཡིན།